ཁོ་རང་ཚོ་ཡིན་ན་རྒན་ལགས་རྣམ་པ་ཚོ་ཡིན་ན་ག་དུས་ན་གཟའ་ཉི་མ་ལ་རེད་བ། རྟག་པར་རེ་བཞིན་སྤུ་གུ་ཆུང་ཆུང་ལ་ཡ་སྐད་ཡིག་བསླབ་པ་ལ་རེད་བ། དང་དུ་བླངས་ནས། ཚོགས་པ་འདི་ནང་ལ་འགོ་བཙུགས་དུས་ཙམ་པ་ལ་མི་25ནས་འགོ་བཙུགས་རེད། དེ་རིང་འདི་ལ་མི་1025ཡོད་རེད། ད་ད་རིང་འོས་བླུག་ག་འཛོམས་ཤོག་ལབ་དུས་རེད་བ། སུ་ལ་འོས་བླུག་དགོས་རེད་ལབ་ནས་མིའི་སྐད་ཆ་དྲི་མཁན་མང་པོ་ཡོད་རེད། ཁོ་རང་ཚོགས་པ་བཙུགས་དགོས་པའི་རྒྱུ་མཚན་དེ། ཨ་ཤེར་ཝིལ་ང་ ང་ཁོ་དངོས་གནས་སེམས་ཤུགས་ཆེན་པོ་མཐོང་སོང་ཡ། ཨ་ནི་ང་རང་གི་ངོས་ནས། ལ་གསལ་བོ་འགྲེལ་བཤད་རྒྱག་བཞག་ཡོད་ར། ཨ་ནི་ཁོ་རང་ཚོགས་པའི་གི་རྩིས་ཁྲ་དང་དེ་འདྲའི་ཐོག་ལ་ཨ་ནི་ད་ལྟ་བར་དུ་རྙོག་དྲ་ཅི་ཡོད་མ་རེད་ཞེས་བྱེད་ཀྱི་ཡ། ང་རང་ངོས་ནས། ད་ལྟ་རྒན་ལགས་རྟེན་འབྲེལ་ཞིག་ཏུ་ཡ་རྒན་ལགས་འདུག་ལགས་སོ། ཚང་མ་འདི་ལ་རབ་འབྱོར་གྱི་གནང་རོགས་གནང་ཞུ་ཡས་ཡིན། ངས་ག་ས་རྒྱ་ལོའི་གི་རྣམ་ཐར་གངས་རི་ར་བ་ཞིག་ཞུ་ཡས་ཡིན། ང་རྟེན་འབྲེལ་མཚོན་ཆེད་དུ། གངས་རི་ར་བ་དང་པོ་ཏཱ་ལ་གནས་ཆེན་ཕོ་བྲང་པོ་ཏ་ལ་ཐུགས་རྗེ་གནང་། ད་འདི་རྗེས་ལ་ངེད་ཀྱི་ད་འདི་ཁོ་ར་ཚོགས་པ་གི་ད་ཞབས་ཞུ་ཁོ་རང་བྱས་ནི་ག་རེ་ཟ། ད་རྒྱལ་བའི་གི་བཀའ་དགོངས་སྒྲུབ་ར། རྒྱལ་བའི་བཀའ་དགོངས་སྒྲུབ་ར། དེ་ངས་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ད་འདི་བཀའ་སྒྲུབ་པ་ཞིག་འདི་ཕུལ་ལམ་ཞུ་རྒྱུ་ཡིན། རྒྱལ་བ་བསྟན་འཛིན་ཅི་གསུང་བཀའ་བཞིན། ཐུགས་རྗེ་བཀའ་དྲིན་ཆེ། ཨ་ནི་ད་ལྟ་དབྱར་སྐྱིད་དང་ཐུགས་རྗེ་ལེགས་འབུལ་འདུག་དེ་རིང་ང་ཚོ་དེ་ཁོ་ར་ཚོགས་པའི་ངོས་ནས་གོ་སྒྲིག་བྱས་ཡོད་རེད། འདི་ལ་ཡ་ད་དེ་རིང་ཚོགས་མི་མང་པོ་ཅིག་གིས་ཨ་ནི་འདི་ལ་རྒྱབ་སྐྱོར་དང་ཆ་ཤས་གནང་ཤག་འདི་ལ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དེ་རིང་ཁོ་ར་ཚོགས་པ་ལ་ཆ་བཞག་ན་ཆགས་ནས་ད་ལོ་4འགྲོ་གི་རེད། ཧྥ་རན་སི་ནང་ལོགས་ལ། ཨ་ནི་ད་ལྟ་ང་ད་ལྟ་བར་དུ་ང་ཚོ་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་ད་དང་བླངས་པ་མང་པོ་ཅིག་གིས་གཅིག་གཅིག་ལ་རོགས་པ་བྱས་བྱས་ང་ཚོ་འདུག་སེ་ནས་ད་འདུག་སེ་འགྲོ་ཐུབ་ཡོད་རེད་བ། དེ་རིང་ང་ཚོ་དེ་ལ་དང་བླངས་པ་ཁ་ཤས་ནི་འདུག་སེ་ད་ཁོ་རང་ཚོ་གི་དེ་ཁོ་ར་ཚོགས་པ་ནང་ལོགས་ལ་ཆགས་ད་ དང་བླངས་བྱས་བྱས་ལོ་གསུམ་ལྷག་དང་བླངས་བྱས་བྱས་དེ་རིང་འདི་ལ་དགོངས་པ་ཞུས་བྱས་འདི་ཐོན་འགྲོ་གི་རེད། ཁོང་རྣམ་པ་ཚོ་ལ་ཡང་ང་རང་ཚོ་ཁོ་རང་ཚོ་གི་དངོས་གནས་ད་ག་རེ་སོ་སོ་གི་མི་རིགས་ལ་ཡང་འདི་འདྲས་ཅིག་གི་ད་རོགས་པ་བྱས་བྱས་དུས་ཚོད་བཏོན་བྱས་རེད་བ། ལུང་པ་འདི་འདྲའི་ནང་ལ་དངོས་གནས་གཟའ་ཉི་མ་སྤེན་པ་རྟག་པ་རེ་བཞིན་འདུག་དང་བླངས་བྱས་བྱས་འདི་འདྲས་གནང་དེ་ཡིན་ལ། དེ་རིང་ང་ཚོ་ངོས་ནས་ད་ཚང་མ་ངོས་ནས་ནི་ཐུགས་རྗེ་ལེགས་འབུལ་ཅིག་ཞུ་ཡས་ཡིན་ར། འོ་འདི་བྱས་བྱས་དང་པོ་འདི་ལ་ཡ་ད་ང་ཚོ་དེ་རིང་ཕེབས་མཁན་ཚེ་དབང་ལགས། ཚེ་དབང་ལགས་རེད་ཅིག་བྱ་བ་ཞུ་ན་ད་ད་ང་ཚོ་སྐོར་ར་ཚོགས་པ་ལ་འདི་དང་བླངས་པ་བྱས་བྱས་ད་ཧ་ལམ་ད་སྐོར་ར་ཚོགས་པ་སྔོན་ནས་ཚེ་དབང་ལགས་ཀྱི་ཞབས་ཁ་ལ་བ་ད་མི་མང་ལ་ཡ་རོགས་པ་བྱས་ད་ཁོ་རང་ཚོ་གི་སྔོན་ནས་ཁོ་རང་བྱས་ཏེ་བྱས་དེ་སོང་ཙང་ད་ལྟ་ཚེ་དབང་ལགས་ད་དེ་རིང་ང་ཚོ་སྐོར་ར་ཚོགས་པ་ནས་འདུག་མ་དགོངས་པ་ཞུས་བྱས་ད་ཁོ་རང་མ་འོངས་པ་ལ་ཡ་སྐོར་ར་ཚོགས་པ་ལ་མུ་མཐུད་ནས་རྒྱབ་སྐྱོར་ཡོད་པ་བྱས། དེ་ནི་ཞིག་དང་དེ་རིང་ང་ཚོ་སྐོར་ར་ཚོགས་པ་ངོས་ནས་ཚེ་དབང་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། མི་མང་ངོས་ནས་ཚེ་དབང་ལགས་ལ་ཡ་ཕྱག་ཅིག་བརྡ་རོགས་ཞེས་ཕྱག་ཤུགས་ཤུགས་པོ་ཅིག་ཚེ་དབང་ལགས་ད་ལོ་མང་པོ་ཅིག་འདུག་ཧ་ལོ་ད་རོགས་པ་གནང་བྱས་སྐོར་ར་ཚོགས་པ་མིན་པའི་གི་ཟུར་ལ་ཡ་སྔོན་མ་ནས་འདུག་རོགས་པ་གནང་བསྡད་ཤག་ཚེ་དབང་ལགས་འདི་ཕེབས་རོགས་བྱེད་ད། ཚེ་དབང་ལགས། ཚེ་དབང་ལགས་ལ་མཇལ་དར་གཡོལ་མཁན་དེ་རིང་ང་ཚོ་ད་ཨ་ཅག་བསོད་ནམས་ལགས། ད་ཨ་ཅག་ལགས་ལ་ན་ད་ཇི་ལྟར་ནི་ད་ཕྱག་ལས་མང་པོ་གནང་ཚར་ཤག་སྤྱི་ཚོགས་ནང་ལོགས་ལ་དང་བླངས་ཀྱི་ཕྱག་ལས་ད་མང་པོ་གནང་ཤག་ལོ་25་ཅིག་འདི་ནས་རོགས་པ་གནང་བྱས་འདུག་ཞུ་རྒྱུ་དེ་རེད། འདི་བཞིན་ཟེར་ཨ་ཅག་ལགས་ཀྱིས་ཁོ་རང་ལ་ཚེ་དབང་ལགས་ལ་ཕྱག་འཁྱེར་ཞིག་དེ་རིང་འདུག་ཟེར་བྱས་ཚེ་དབང་ལགས་ལ་ཚིག་གཅིག་གཉིས་ཅིག་འདུག་ཞུ་རོགས་ཞུ་ཡིན་ཞུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཕལ་ཆེར་ད་མཁྱེན་གྱི་ཡོད་འགྲོ། དེ་ནས་ང་ལ་ངོ་མ་ཤེས་མཁན་ཁ་ཤས་ཅིག་འདུག་སོང་ཙང་ངའི་མིང་བསྟན་ཚེ་དབང་ཡིན། ད་དུང་དང་བླངས་ཤོག་གུའི་ལས་ཀ་རང་བྱས་ཏེ་ལོ་4་དང་ཚར་འགྲོ་སོང་། ཨ་ནི་ངས་དུ་སྔོན་ལ་འགོ་བཙུགས་པའི་སྐབས་སུ་སྐོར་ར་ཚོགས་པ་ཡོད་མ་རེད། སྐོར་ར་ཚོགས་པ་བཙུགས་དགོས་པའི་རྒྱུ་མཚན་དེ། ཨ་ཤེར་ཝིལ་ལ་ང་ཚོ་མི་650་ཡོད་པའི་སྐབས་སུ་བློ་བཟང་ལགས་ཐུག་པ་རེད། དེ་སྐབས་སུ་ང་དང་དབྱིན་ཇི་ལ་ནས་ཧྥ་རེན་ཆི་ཨ་མ་ལགས་ཁོ་རང་ཚོ་འདུག་ས་ང་ཚོ་དང་བླངས་བྱེད་བསྡད་ཡོད་རེད། ཚང་མ་ལ་གོ་སྒྲིག་བྱས་རོགས་པ་བྱས་སྦྱིན་བདག་དེ་ཚོ་འཚོལ་རོགས་བྱས། འདི་བྱེད་པའི་སྐབས་སུ་ཨ་ནི་བློ་བཟང་ལགས་ཐུག་བྱས་བློ་བཟང་ལགས་དང་མཉམ་དུ་བཀའ་མོལ་གནང་བའི་སྐབས་སུ་སྐད་ཆ་བཤད་པའི་སྐབས་སུ། སྤྱི་ཐབ་ཅིག་བཙུགས་ན་ཡག་པོ་འདུག་གསུངས་བྱས་ཨ་ནི་བློ་བཟང་ལགས་ཀྱིས་གོ་སྒྲིག་བྱས་བྱས་ཨ་ཤེར་ཝིལ་ལ་མི་800་སླེབས་ཚར་བའི་སྐབས་སུ་ཨ་ནི་སྤྱི་ཐབ་ཅིག་བཙུགས་ཡག་འགོ་བཙུགས་པ་རེད། དེ་ནས་བཟུང་ནས་ཨ་ནི་སྐོར་ར་ཚོགས་པ་བཙུགས་དགོས་འདུག་ལབ་ནས་དམིགས་ཡུལ་ཅིག་བྱས་བྱས་སྐོར་ར་ཚོགས་པ་བཙུགས་པའི་སྐབས་སུ། བློ་བཟང་ལགས་ཀྱིས་གོ་སྒྲིག་བྱས། བློ་བཟང་ལགས་དང་མཉམ་དུ་ཨ་ནི་དང་བླངས་ལས་བྱེད་ཞབས་ཞུ་བ་མང་པོ་ཅིག་ཡོད་རེད། བློ་བཟང་ལགས་མཉམ་དུ་བ་འདུག་སེ་བྱས་དབུ་འཛུགས་གནང་བ་རེད། ད་སྐོར་ར་ཚོགས་པ་བཙུགས་ཚར་བའི་སྐབས་སུ་ང་སྐོར་ར་ཚོགས་པའི་རྒྱུན་ལས་དེ་མ་རེད། དེ་ནས་དང་བླངས་ངོས་ནས་ཞབས་ཕྱི་ཞུ་གི་ཡིན་ཞེས་བྱས་ཨ་ནི་འདུག་སེ་འཛུལ་བ་རེད། དེ་ནས་བཟུང་ནས་ཕྱི་ཟླ་6་པ་ཏ་རིག་6། ཕྱི་ཟླ་7་པའི་ཏ་རིག་6་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ད་མཐའ་མ་འདྲ་བོ་ཅིག་ད་ལོ་མཐའ་མ་འདྲ་བོ་ཅིག་བྱས་བྱས་ངས་འདུག་དགོངས་པ་ཞུས་ཡིན། ད་ཁྱོན་བསྡོམས་ང་ལོ་4་4་དང་ཕྱེད་ཀ་འདུག་འགྲོ་གི་འདུག་དེ་ད་བར་དུ་གང་ཐུབ་ཐུབ་ཅིག་བྱས་ཡིན། མ་འོངས་པ་ཡིན་པ་ཡིན་ནའི་གལ་སྲིད་ཡང་ངའི་ཐོག་ནས་གང་ཐུབ་ཐུབ་ཅིག་བྱེད་ཡ་འབད་རྩོལ་བྱེད་ཡ་ཡིན། དེ་ག་རང་ཡིན། ཐུགས་རྗེ་ཆེ། དེ་ག་ཚང་མ་ལ། ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་གཉིས་པ་དེ་ལ་ང་ཚོ་ད་དང་བླངས་པ་གཅིག་བསྟན་འཛིན་བསོད་ནམས་ལགས། ཁོ་རང་འདྲ་བོ་ཆ་བཞག་ན་ཨ་ནི་སྐོར་ར་ཚོགས་པ་ད་དང་པོ་འགོ་བཙུགས་དུས་ཙམ་པ་ལ་ང་ཚོ་ཡིག་ཆ་ཐོག་ནས་རོགས་པ་གནང་མཁན། ཨ་ནི་དེ་དུས་སྐབས་སུ་ང་ཚོ་ལ་ཁང་པ་ཅིག་ཡོད་མ་རེད། རོགས་པ་བྱེད་ས་ལ་ས་ཆ་ཅིག་ཡོད་མ་རེད། ས་ཆ་དེ་ང་ཚོ་མེག་ཌོ་ནལ་ནས་འགོ་བཙུགས་བྱས་རོགས་པ་བྱས། ཁོ་རང་འདུག་དང་བླངས་བྱས་བྱས་མེག་ཌོ་ནལ་ནས་འགོ་བཙུགས་ནས་ད་དེ་རིང་ང་ཚོ་ལོ་4་རྗེས་ལ་ཡ་ད་ཚོགས་པ་ནང་ལོགས་ལ་འདི་འདྲ་ཞིག་བཀའ་དྲིན་མང་པོ་ཞིག་ཡོད་རེད་བ། དེ་སོང་ན་དེ་ནི་བསོད་ནམས་ལགས་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་རང་ད་ལྟ་བར་དུ་དང་བླངས་འདུག་གནང་བསྡད་ཡོད་རེད། ཨ་ཅག་ལགས་ཐུགས་རྗེ་ཆེ་གནང་། དེ་ཚེ་བསོད་ནམས་ལགས་ལ་ནི་ཚིག་ཁ་ཤས་ཤིག་གསུང་རོགས་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བསོད་ནམས་ཡིན། ད་ཚོགས་པ་འདི་དང་པོ་ང་ག་འདྲས་ཤིག་ནས་ཐུག་སོང་ལབ་ན། 2020་གི་འཁྲུངས་སྐར་ག་དུས་རེད། ཚོགས་གཙོ་ལ་འོ་དོ་དོ་ཚར་དང་པོ་ཐུག་ཨ་ནི་འདུག་བྱས་ནས་ང་ཁོ་དངོས་གནས་སེམས་ཤུགས་ཆེན་པོ་མཐོང་སོང་ཡ། ཨ་ནི་ ང་རང་གི་སྒོ་ནས་ཅིག་བྱེད་ངེས་ཐུབ། ཨ་ནི་འདུག་བྱས་ནས་ད་འོ་འདི་ནས་ངོ་སྤྲོད་བྱས་ནས་ག་ལེ་ག་ལེ་ད་གང་ཐུབ་ཐུབ་ངེད་ཀྱིས་ད་རོགས་པ་འགྲོ་དགོས་ཡོད་ན་ད་བྱེད་མ་ཐུབ་མ་ར་ཆུང་ཆུང་ག་གང་ཆུང་ཆུང་ཡིན་ནའི་གི་ད་བྱེད་དགོས་ཐབས་ཤིག་ད་གཟའ་ཉི་མ་ག་དུ་ད་དུས་ཏི་སི་སི་ར་ག་ད་འོ་དོ་དོ། ཨ་ནི་ཀོང་ཧྥུ་ང་ཚོ་ཡ་ཤུགས་ལས་ཨ་ཆི་ས། འོན་ཏེ་ལ་ང་དོ་རྐྱང་འགྲོ་ཕྱིན་པ་བྱས་ལ་2021་22་གི་ལ། ཨ་ནི་འོན་ཏེ་དེ་ཨ་ནི་རང་ཚང་མ་དེ་ལས་དགའ་བོ་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསོད་ནམས་ལགས། ཨ་ནི་ད་ལྟ་འདི་རྗེས་ལ་ང་ཚོ་རྩིས་པ་ཟུར་པ་ཨ་ནི་རྣམ་རྒྱལ་ལགས། ཨ་ཅག་རྣམ་རྒྱལ་ལགས་རོགས་བྱས་ན་ད་སྐོར་ར་ཚོགས་པའི་གི་ཨ་ནི་རྩིས་ཀྱི་ཐོག་ནས་ཨ་ནི་འདུག་རོགས་པ་གནང་བསྡད་ཡོད་འདུག་དེ་མ་ཚད་པའི་ཨ་ཅག་བསོད་ནམས་ཨ་ཅག་རྣམ་རྒྱལ་ལགས་ནི་ཨ་ནི་ཟུར་ལ་ཡ་མི་གསར་པ་ཕེབས་མཁན་ག་འདྲ་བྱས་ན་ཁོ་རང་གིས་འདུག་རོགས་པ་གནང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ཅག་རྣམ་རྒྱལ་ལགས་ལ་དམིགས་བསལ་གྱི་ད་ཚང་མ་ཡི་ཚབ་ཞུས་ནས་སྐོར་ར་ཚོགས་པའི་བརྒྱུད་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ཅག་རྣམ་རྒྱལ་ལགས། ཨ་ཅག་རྣམ་རྒྱལ་ལགས་དེ་སྐར་མ་གཅིག་ཚིག་གཅིག་ཅིག་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་སྐོར་ར་ཚོགས་པ་ཚུགས་བྱས་ལོ་བཞི་ཙམ་འགྲོ་ཤག་ར། ཡིན་ནའི་ང་རང་སྐོར་ར་ཚོགས་པ་ནང་ལ་ཕལ་ཆེར་ཟླ་བ་དགུ་ཅིག་རྩིས་ཁྲ་འདི་ལྟ་ནས་བསྡད་ཡོད་པ། འདི་བར་དུ་ལ་སྐོར་ར་ཚོགས་པའི་གི་རྩིས་ཁྲ་འགྲོ་སྟངས་དང་དེ་འདྲའི་ཐོག་ལ་ནི་ཚོགས་པའི་གི་འདི་ག་རེ་ད་ང་ཚོ་གི་མི་འབོར་ཡོད་ས་འདི་ན་གསལ་བོ་འགྲེལ་བཤད་རྒྱག་ཤག་ཡོད་ར། ཨ་ནི་སྐོར་ར་ཚོགས་པའི་གི་རྩིས་ཁྲ་དང་དེ་འདྲའི་ཐོག་ལ་ནི་ད་ལྟ་བར་དུ་རྙོག་དྲ་ཅི་ཡོད་མ་རེད་ཞེས་ངས་ང་རང་ངོས་ནས་ཚང་མ་ལ་གསལ་བོ་ཅིག་ཞུ་ཡས་འདུག་ཟེར། འོ་འདི་གི་ནི་ཚང་མ་ལོ་སྐོར་ར་ཚོགས་པའི་གི་ད་ཚོགས་མི་གི་སྒོར་མོ་ཤུགས་ཤུགས་ཤིག་སྤྲད་ཡོད་རེད་བ། དེ་ཚོ་ཡར་ཕུལ་བ་ཡིན་ནའི་དེ་བེད་སྤྱོད་ཡག་པོ་ཅིག་ལ་འགྲོ་གི་ཡོད་རེད་མ་གཏོགས་བེད་སྤྱོད་མེད་པ་ཅིག་ལ་འགྲོ་གི་མེད་པ་དེ་ངས་ད་ང་རང་རང་གི་འགན་འཁྱེར་ནས་ཚང་མ་ལ་གཙང་མ་གཙང་རྐྱང་ཞུ་ཐུབ་ཀྱི་ཡོད་ར། འདི་གི་ཨ་ནི་སྐོར་ར་ཚོགས་པ་ལ་མུ་མཐུད་ནས་ནི་རྒྱབ་སྐྱོར་གནང་རོགས་བྱེད་ཅེས་ཚང་མ་ལོ་ལ་འབོད་སྐུལ་ཡིན་ར། ཨ་ནི་ཡང་ང་རང་འདྲ་བོ་ཞིག་ན་ད་ལྟ་ནང་མི་དང་སྤུ་གུ་ཆུང་ཆུང་ཡོད་པའི་རྐྱེན་གྱིས་ཨ་ནི་ལས་ཀ་འདི་ནས་མར་དགོངས་པ་ཞུ་དགོས་ཆགས་སོང་། མ་འོངས་པ་ད་ཅིག་སྤུ་གུ་ཚོ་ཡར་ཆེན་པོ་ཆགས་ཚར་བ་འདྲ་བོ་ཡིན་ན་མུ་མཐུད་ནས་ཡང་ཞབས་ཕྱི་ཞུ་ཡ་གི་འདོད་པ་ཡོད་ཞེས་ཞུ་ཡ་ཡིན། ཚང་མ་ལོ་སྐོར་ར་ཚོགས་པ་ཡིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཚང་མ་ལོ་ད་རིང་ཉི་མ་སྤྲོ་བོ་ཡོང་སྨོན་ལམ་ཡོད། ཐུགས་རྗེ་གནང་རྣམ་རྒྱལ་ལགས། འདི་རྗེས་ལ་ཡ་ད་ལྟ་ང་ཚོ་ད་འདུག་བྱས་བྱས་ད་གོ་སྒྲིག་འདི་ཞུ་ཚར་ཡིན། དེ་ནང་བཞིན་གྱི་པ་སངས་ལགས། ད་ང་ཚོ་ད་དེ་རིང་ད་པ་སངས་ལགས་ཚུགས་ད། པ་སངས་ལགས་འདྲ་བོ་ཆ་བཞག་ན་ད་ཕལ་ཆེར་ཚང་མ་གི་མཁྱེན་མདོག་ཁ་པོ་རེད། པ་སངས་ལགས་སྤྱིར་བཏང་ནས་ཚོགས་པ་ནང་ལ་ཡོད་པ་ཡིན་ན་རེད། མེད་པ་ཡིན་ན་རེད། ག་དུས་ན་ནི་ཆུ་ཚོད་24་མི་མང་ལ་ཆེད་དུ་ཁོ་རང་ག་འདྲས་ཞིག་དུས་ཚོད་ག་འདྲས་ཅིག་ལ་ཕོན་བཏང་བ་ཡིན་ན་ཕོན་བཀྱག་ཀྱང་ལམ་སྟོན་ཁོ་རང་ལ་ག་ཚོད་གནང་བ་ཡིན་ན་དངོས་གནས། པ་སངས་ལགས་ཀྱི་སེམས་ཤུགས་ལ་བལྟས་བྱས་ང་ཚོ་སེམས་ཤུགས་ཞུ་བར་དུ་དངོས་གནས་དྲང་གནས་པ་སངས་ལགས་ལ་ཡ་དངོས་གནས་དྲང་གནས་ཀྱི་ཐུགས་རྗེ་གནང་ཞུ་བའི་འདི་འདྲས་ཀྱི་ཅིག་རོགས་པ་གནང་བ་འདི་ལ། དེ་མ་ཚད་སྐོར་ར་ཚོགས་པ་ལ་ཡ་རན་དི་བུ་རོ་རྟག་པར་རེ་ཞིག་རན་དི་བུ་ལེན་དུས་ཙམ་པ་ལ་དཀའ་ལས་ཞུ་ཡོད་རེད། མི་མང་པོ་ཞིག་ཕར་ཕར་སླེབས་རེད་རོ། རན་དི་བུ་དེ་ལེན་དུས་ཙམ་པ་ལ་ལས་སླ་པོ་ཆེ་ཡ་མ་ཡ་ཁ་ཤས་མཚན་ན་ཕོན་སླེབས་རེད། ག་འདྲས་དུས་ཚོད་ག་འདྲས་ཞིག་ན་ནས་པ་སངས་ལགས་ཀྱིས་དུས་ད་ག་ལ་བ་ལ་རན་དི་བུ་ལེན་བྱས་མི་ལ་རོགས་པ་གནང་ཡ་དེ་པ་སངས་ལགས་ཀྱིས་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། སྐོར་ར་ཚོགས་པ་ཡིན་ཚང་མ་ཚང་མ་ཡིན། པ་སངས་ལགས་ལ་ཡ་ཨ་ནི་དུས་མཇལ་དར་ཅིག་ཕུལ་ཡ་ཡིན། ཨོ། ད་ལྟ་དེ་ཚོགས་གཙོ་ལགས་ལ་ནས་མཇལ་དར་ཡང་བསྐྱར་ཅིག་ཕུལ་ཡ་ཡིན། ཐུགས་རྗེ་གནང་། དེ་པ་སངས་ལགས་ཚིག་ཁ་ཤས་ཅིག་ཨ་ནི་ཚང་མ་ལོ་ལ། ཐོག་མ་དེ་ལ་ཚང་མ་ལོ་ད་རིང་འདིར་ཕེབས་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ད་རིང་འདིར་ཕེབས་པ་དེ་ལ་ཨ་ནི་སྐོར་ར་ཚོགས་པ་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཞིག་སྟོན་གྱི་ཡོད་རེད་བསམ་གྱི་འདུག་རོ། ཨ་ནི་ད་ལྟ་ཆ་ལ་དེ་རིང་འཛོམས་དགོས་ཡས་ཀྱི་དོན་དག་གཙོ་བོ་དེ་ག་རེད། ད་དང་བླངས་ཞབས་ཞུ་པ་ཨ་ནི་ཁྱེད་རང་ཚོ་མང་པོ་ཅིག་གིས་མཁྱེན་གྱི་ཡོད་མ་རེད་རོ། འདི་ཚོ་ངོ་སྤྲོད་བྱེད་ཡས་བྱེད་རོ། ཁོང་ཚོ་ལ་ཨ་ནི་ཐུགས་རྗེ་ལེགས་གསོལ་གྱི་མཇལ་ཁ་འདྲ་བོ་ཕུལ་ཡས་བྱེད། མཉམ་དུ་ལ་ཨ་ནི་ཚོགས་གཙོ་གི་ཝོ་ཊི་བླུག་ཡས་འདྲ་བོ་བྱས་བྱས་ནི་དེ་རིང་ང་ཚོ་དེ་འཛོམས་ཡོད་རོ། ཨ་ནི་ད་གཙོ་བོ་སྐོར་ར་ཚོགས་པ་ལ་རོ་ཚོགས་གཙོ་དེ་ད་སློབ་སྦྱོང་ག་རེ་ཡིན་ནི་གི་ད་གཙོ་བོ་དེ་ལུང་པ་ཡི་སྐད་ཡིག་རོ་ཧྥ་རེན་ཆི་ཡག་པོ་ཡོད་མཁན། ད་བྱུང་ན་དབྱིན་ཇི་ཡག་པོ་ཡོད་མཁན། བོད་ཡིག་ཡག་པོ་ཡོད་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་སྐོར་ར་ཚོགས་པ་འདི་ལ་རོ་འགྱུར་བ་ཅིག་དགོས་ཀྱི་འདུག་ལབ་ནི་རོ་ད་ཚོགས་གཙོ་ཝོ་ཊི་བླུག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་ནས་ད་མི་ཡག་པོ་ཅིག་སླེབས་ཡ་ལ་མི་དང་དུ་བླངས་ནས་འོས་མི་ཡོད་མ་རེད། ད་ང་ཚོགས་གཙོ་ཡིན་བྱེད་ཀྱི་ཡིན་ལབ་མཁན་ཡོད་མ་རེད། ད་ད་རིང་འོས་བླུག་ག་འཛོམས་ཤོག་ལབ་དུས་རོ་སུ་ལ་འོས་བླུག་དགོས་རེད་ལབ་ནི་མི་སྐད་ཆ་དྲི་མཁན་མང་པོ་ཡོད་རེད། འོས་བསྡུ་འགན་འཛིན་བཞི་ཐམ་པ་བསྐོས་བཞག་ཡོད་རེད། ཁོ་ཚོ་ལ་ཝོ་ཊི་བླུག་དགོས་རེད་པས་ལབ་ཡ་དེ་འདྲའི་རྙོག་དྲ་དེ་འདྲ་འདུག་དེ་ཡིན་དུས་ཀ་ནས་རོ་ད་སྐོར་ར་ཚོགས་པ་འདི་ཡར་གོམ་པ་ཡར་སྤོས་དགོས་ཀྱི་འདུག་ན་ཚོགས་གཙོ་ཡག་པོ་སླེབས་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁ་ཤས་ཅིག་གིས་རོ་ངའི་ཚོགས་པ་ནང་ལོགས་ལ་ད་དང་བླངས་ཀྱི་ད་ལམ་སྟོན་མང་པོ་ཅིག་བྱེད་བསྡད་དུས་པ་སངས་ལ་བླུག་ན་ཡག་པོ་ཡོད་ས་རེད་ལབ་ཡ་འདྲ་བོ་ད་དེ་འདྲའི་ང་ལ་ཕོན་སླེབས་མཁན་དེ་འདྲའི་མང་པོ་འདུག་རོ། ངེད་རང་གི་སློབ་སྦྱོང་ཤེས་ཡོན་ག་རེ་ཡོད་ནའི་ད་ངས་ཧ་གོ་རོ། འདི་ད་ལྟ་ཆ་ལ་སྐོར་ར་ཚོགས་པ་གི་ཡར་གོམ་པ་ཡར་སྤོས་དེ་ལ་ང་ཏག་ཏག་རེད་འདུག་ལབ་ན། ངེད་ཀྱི་སྐོར་ཚོགས་པ་གུ་རུབ་ཆེ་ཡ་འདི་ནང་ལ་རོ་བ་མི་1025་ཙམ་འདུག་རོ་བ། འདི་ནང་ལོགས་ལ་ཤེས་ཡོན་ལྡན་པ་མང་པོ་ངས་མཐོང་གི་འདུག་ད། ད་ཞུས་ན་བོད་གཞུང་ལས་བྱེད་ཟུར་པ་ཡིན་ན་རེད། ཊི་སི་ཝི་རྒན་ལགས་ཟུར་པ་ཡིན་ན་རེད་རོ་བ། ཤེས་ཡོན་ལྡན་པ་ཡོད་རོ་བ། དེ་ཚོ་གཅིག་ཡར་ཐོན་བྱས་འགན་འཁྱེར་ཐུབ་ན། མ་འོངས་པ་སྐོར་ཚོགས་པ་འདི་རོ་བ་ཧྥ་རན་སི་ནང་ལོགས་ལ་ད་བོད་པ་སྐད་ཡིག་མ་ཤེས་མཁན་མང་པོ་ཅིག་ཡོད་རོ་བ། ད་ང་ཚོ་དེ་རོགས་པ་བྱེད་མཁན་ཚོགས་པ་མང་པོ་ཡོད་རེད་བ། བིམ་སི་ལབ་ཡ་འདྲ་བོ་དང་ཀོ་ཨ་རུ་ཇི་ད་ལས་ཁུངས་བཅར་ས་མང་པོ་ཡོད་རེད་དེ། སྐད་ཡིག་གི་དཀའ་ངལ་འཕྲད་བྱས་རོ་བ། བོད་པ་ནང་ལོགས་ལ་ད་བོད་པས་བོད་པ་ལ་རོགས་པ་བྱེད་ཡས་ཀྱི་ཚོགས་པ་འདི་ག་རེ་ཆགས་ཀྱི་ཡོད་རེད། སྐོར་ཚོགས་པ་ཆགས་ཀྱི་ཡོད་རེད། སྐོར་ཚོགས་པ་གི་ཚོགས་གཙོ་ཅིག་ཡོད་རོ། ད་འདི་གཞན་དབང་སྟབས་བསྟུན་ལབ་རོ། གཞན་གྱི་དབང་ལ་འགྲོ་བསྡད་ཀྱི་ཚོགས་པ་ཅིག་རེད་ད། ཁོ་རང་རང་ང་ཚོགས་གཙོ་ཡིན་རྫིག་པོ་བྱེད་ན་མི་འཁོར་གྱི་མ་རོ། མི་ག་རེ་སྐོར་ཚོགས་པ་སྐུ་ཞིག་དང་བླངས་སླེབས་རོགས་བྱེད་ད་སླེབས་རོགས་བྱེད་ད་ལབ་ནས་རི་ཀུ་ཨེ་སི་ཊི་བྱེད་བྱེད་རོ། ཚང་མ་ཡར་སྐོང་དགོས་རེད་ད། ཉི་མ་གཅིག་རླུང་ལངས་ན་རོ་ཡང་དང་བླངས་ཞབས་ཞུ་པ་གདོང་པར། ཨེ་འདྲ་བྱེད་བསྡད་ན་ཚོགས་པ་དེ་འགྲོ་ཐུབ་མ་རེད། དེ་ཡིན་དུས་ཚོགས་གཙོ་ཡག་པོ་ཅིག་སླེབས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་རང་ཆ་བཞག་ན་ཚོགས་གཙོ་བྱེད་ཡས་ཀྱི་ཤེས་ཡོན་དེ་འདུག་ལབ་ན་མི་འདུག་ཟེར་བ། ད་ངས་ཝ་ཊི་སེབ་ལ་ན་རབ་དང་རིམ་པ་ཞུས་ཡིན་རོ། ང་ཚོགས་གཙོ་བླུགས་པ་ཡིན་ན་ང་བསྡད་ཐུབ་མ་རེད་ད་ཟེར་བ། ཨ་ནི་ད་རིང་སྡེ་བ་ལ་ཡང་ཨེ་འདྲ་ཡོད་ས་རེད། པ་སངས་བླུགས་དགོས་རེད་ལབ་འགྲོ་གི་འདུག་ཨ་ནི་ད་རིང་ང་བླུགས་ཡོད་ན་ང་དགོངས་པ་རེད་ཞུ་ཡ་ཡིན་རོ། མ་འོངས་པ་སྐོར་ཚོགས་པ་ལ་ངེད་ཀྱི་འགན་འཁྱེར་དེ་འབྱོར་བ་དང་ཨེ་པོན་ཊི་མེན་ཊི་ལེན་ཡ་ཡིན་ན་རེད། ལམ་སྟོན་བྱེད་ཡ་ཡིན་ན་རེད་རོ། དེ་ཚོ་ཡང་ང་རང་མུ་མཐུད་ནས་ཕྱིན་བསྡད་ཡ་གི་འདོད་པ་ཡོད། ཡིན་ན་ཡང་ཚོགས་གཙོ་དང་ང་བར་ལ་ཡང་ཚོགས་གཙོ་གསར་པ་འཁྱོལ་གི་རོ། ལྟ་བ་མཐུན་མ་མཐུན་བྱུང་ན་ཡང་ལ་ཤིང་མ་རོ། འོ་འདི་ཞུ་ཡ་ཡིན། ནི་སྐད་ཆ་རིང་པོ་འདྲ་བོ་ཆགས་སོང་། སྐད་ཆ་ལ་མཐོ་དམན་དེ་འདྲ་ཤོར་ཡོད་ན་ཡང་དགོངས་འགལ་མེད་པ་ཞུ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ནི་ཚང་མ་ལོ་སྐྱིད་པོ་བྱེད་ཞུ་རོགས་གནང་དེ་རིང་། འོ་པ་སངས་ལགས་ཐུགས་རྗེ་གནང་། ད་ང་ཚོ་ད་ལྟ་འདི་ལ་ཁ་བཏགས་ཅིག་གཡོག་མཁན་རྒན་ལགས་ཅིག་ཕེབས་རོགས་བྱེད་དང་། རྒན་ལགས་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོ་ད་ལས་བྱེད་པ་འདི་མགྱོགས་པོ་མགྱོགས་པོ་ངོ་སྤྲོད་བྱས་ཡིན། ད་འདི་ཆེད་དུ་ཨ་ནི་ལས་བྱེད་པ་ཚང་མ་ལ་འདུག་སེ་བྱེད་ཐབས་ཡོད་པ་ཡིན། ཨ་ནི་ཚང་མ་ལོག་གིས་ད་ལན་དེ་ལ་དངོས་གནས་དྲང་གནས་ཀྱི་ད་སོ་སོ་གི་ངོས་ནས་ཕྱག་ཡག་པོ་ཞིག་བརྡབ་རོགས་བྱེད་ཨ་ལོ། དངོས་གནས་ཁོ་རང་བེད་ཁོ་རང་ཕྱག་ཨམ་ཅོག་བེད་ཁོ་རང་རེད་རོ། དེ་འདྲ་ཅིག་ཡིན་ད། ད་དང་པོ་དེ་ལ་འདུག་སེ་པད་མ་ལགས། པད་མ་ལགས་ད་ལྟ་ཁོ་རང་ཚོགས་པ་འགོ་བཙུགས་ནས་ཕྱིན་ད་ལྟ་བར་དུ་ནི་ཁོ་རང་ག་བ་ལ་རྒྱུག་ལབ་ན་ཡར་རྒྱུག་མར་རྒྱུག་ག་བ་འགྲོ་ལབ་ན་ཁ་བཏགས་གཡོག་ཡ་ག་རེ་བྱེད་ན་ལས་འགུལ་ག་རེ་བྱེད་ན་ད་ག་གཏུབ་ག་རེ་བྱེད་ན་ཚང་མ་ཁོ་རང་འདུག་སེ་དང་བླངས་བྱེད་དུས་འོ་ར། པད་མ་ལགས་ལ་འདུག་སེ་ཚང་མ་ལོག་གི་ཕྱག་ཅིག་བརྡབ་རོགས་བྱེད། པད་མ་ལགས་ཕེབས་རོགས་བྱེད། ཕྱག་ཤུགས་ཤུགས་པོ་ཞིག་བརྡབ་རོགས་བྱེད། པད་མ་ལགས། ཞལ་ཐག་ཅིག་གཡོག་རོགས་བྱེད་དེ་ལ། ཐུགས་རྗེ་གནང་། པད་མ་ལགས་ཐུགས་རྗེ་གནང་། དེ་རེད། ད་རྗེས་ལ་ང་ཚོ་འདི་ན་དེ་བསོད་ནམས་ལགས། བསོད་ནམས་ལགས་འདུག་ཕེབས་རོགས་བྱེད་ད། བསོད་ནམས་ལགས། ཐུགས་བསོད་ནམས་ལགས། འོ་དགོངས་འགལ་མེད་ཞུ། ཐུགས་བསོད་ནམས་ལགས་ང་རྗེས་ཁོ་རང་འགྲོ་ཆ་བཞག་ན་ང་ཚོ་2029། ཁ་ཚ་2019་ནས་འདུག་སེ་ཨ་ནི་ཤིང་ནགས་ནས་ང་ཚོ་འགོ་བཙུགས་བྱས་དང་བླངས་གནང་འདུག་འོ་རེད། ཨ་ནི་མ་འོངས་པ་རྗེས་ལ་ཁོ་རང་གིས་མུ་མཐུད་འདུག་སེ་དང་བླངས་གནང་གི་འདུག་ར། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་བསོད་ནམས་ལགས། དེ་རྗེས་ལ་ད་ང་ཚོ་སྐོར་ར་ཚོགས་པའི་གི་བོད་ཡིག་འགན་འཛིན་རྒན་ལགས་རྣམ་པ་བཞི། གཅིག་ཡར་བཞེངས་རོགས་བྱེད་མཁན་སྐུ་རྒན་ལགས་རྣམ་པ་བཞི། བོད་ཡིག་འགན་འཛིན་དང་མཉམ་དུ་དེ་རིང་གི་ང་ཚོ་ད་མཐའ་མའི་གི་འོས་ཤོག་གི་འགན་འཛིན་རྒན་ལགས་རྣམ་པ་བཞི་གི་འདུག་འགན་བཞེས་བྱས་སྐོར་ར་ཚོགས་པ་ལ་རྒྱབ་སྐྱོར་འདུག་གནང་འདུག་རེད། ཁོ་རང་ཚོ་ཡིན་ན་རྒན་ལགས་རྣམ་པ་ཚོ་ཡིན་ན་ག་དུས་ན་གཟའ་ཉི་མ་ལ་ཡོད་རྟག་པར་རེ་བཞིན་སྤུ་གུ་ཆུང་ཆུང་ལ་ཡ་སྐད་ཡིག་བསླབ་པ་ལ་ལོ་དང་དུ་བླངས་ནས་སོ་སོ་གི་དུས་ཚོད་བཏོན་བྱས་སོ་སོ་གི་མི་རིགས་ལ་ཞེན་ཁོག་སོ་སོ་མ་འོངས་པ་སྤུ་གུ་ལ་སོན་རྩ་ལ་ཡི་གེ་བསླབ་པའི་རྒན་ལགས་རྣམ་པ་ཚོ་ག་དུས་ན་འདུག་རོགས་པ་ནས་རྒན་ལགས་རྣམ་པ་ཚོ་ལ་ཕྱག་ཡག་པོ་ཞིག་བརྡབ་བྱས་ཚང་མ་ལོག་གི་རྒན་ལགས་བོད་ཡིག་རྣམ་པ་ཚོ་རྒན་ལགས་ཚོ་ཕེབས་གནང་། རྒན་ལགས་རྒན་ཀརྨ་ལགས་འདུག་སྤེལ་བྱས་དེ་ཚང་མ་ལ། རྒན་ཀརྨ་ལགས་ཐུགས་རྗེ་གནང་། རྒན་ཀརྨ་ལགས་ང་ཚོ་བོད་ཡིག་གི་རྒན་ལགས་ཕྱིན་ནས་ད་དང་བླངས་བྱས་ནས་ལོ་2་ལྷག་འདུག་འདུག་ད་ག་ནང་བཞིན་གྱི་རྒན་ལགས། ད་ག་ནང་བཞིན་གྱི་ང་རང་ཚོ་རྒན་ལགས་དེ། ད་རྒན་ལགས། ད་ལྟ་དེ་ང་ཚོ་རྒན་ལགས་ད་ལྟ་ཕེབས་ཚར་ཟེར་རོ། ཧྥ་རན་སི་ལ་འདུག་ཕེབས་བྱས་ལོ་1་ལྷག་འགྲོ་འདུག་ཡིན་ནའི་རྒན་ལགས་ཀྱིས་ག་དུས་ན་འདུག་དང་བླངས་གནང་གི་འདུག་རྒན་ལགས་དངོས་གནས་ག་ལ་བར་ད་ང་ཚོ་སྔོན་མ་སྐོར་ར་ཚོགས་པའི་གི་བརྒྱུད་ནས་ཕ་གི་ལ་ང་ཚོ་དེ་ས་ག་ཟླ་བ་ལ་ང་ཚོ་མ་ཎི་ཅིག་ཚོགས་རེད་རོ། རྒན་ལགས་འདྲ་བོ་ཆ་བཞག་ན་མི་སུ་གཅིག་མ་སླེབས་ན་ཡང་མ་ཎི་ཚོགས་བསྡད་ཟེར་བ། དངོས་གནས་དྲང་གནས་ཀྱི་སེམས་ལ་འགྱུར་བ་ཆེན་པོ་ཞིག་འགྲོ། རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ལེན། བཀའ་དྲིན་ཆེ་རྒན་ལགས། ཨ་ནི་དེ་རྗེས་ལ་ང་ཚོ་དེ་འཇམ་དཔལ་ལགས། འཇམ་དཔལ་ལགས་དེ་ང་ཚོ་བོད་ཡིག་འཛིན་གྲྭ་གི་ཁོ་རང་འདུག་སྟ་གཉེར་པ་འགྲོ་རེད། ཨ་ནི་འདི་ག་ལ་འཇམ་དཔལ་ལགས་ཀྱིས་གཟའ་ཉི་མ་རྟག་པར་ལ་བོད་ཡིག་འཛིན་གྲྭ་ད་ཡོད་རེད་བ། དེ་ནང་ལ་གཙང་མ་བཟོ་ཡ་ད་ག་རེ་ཡིན་ན་གོ་སྒྲིག་བྱེད་ཡ་ད་ལས་བྱེད་ལ་འདུག་རོགས་པ་བྱེད་ཚང་མ་འཇམ་དཔལ་ལགས་འདུག་རོགས་པ་གནང་གི་རེད། ཨ་ནི་བོད་ཡིག་འཛིན་གྲྭ་གི་ང་ཚོ་གཉེར་པ་ལ་འཇམ་དཔལ་ལགས། འཇམ་དཔལ་ལགས་ལ་ཕྱག་ཤུགས་ཆེན་པོ་བརྡབ་རོགས་བྱེད། ད་རྒྱབ་ལོགས་དེ་ཡིན་ད་དེ་ལ་ཏིས་གུང་འདི་ལ་ཐུགས་རྗེ་གནང་། ད་རྗེས་ལ་ད་ལྟ་དེ་ལ་ཟུར་ལ། ལྷ་ངན་དེ་འདུག་སྐོར་ར་ཚོགས་པ་གི་ད་ལྟ་ཝོ་ལན་ཊི་ཡར་རྙིང་པ་དེ་ལ་ཡོད་ན་སྐུ་མཁྱེན་སུ་འདུག་ཨ་ཅག་ཨན་ཅི་ལགས། ཨོ་ད་དེ་སོ་རི། ཨ་ཅག་ཨན་ཅི། ད་ཨ་ཅག་ཨན་ཅི་སྐུ་མཁྱེན་ཡིན་གཅིག་མིན་གཅིག་ལངས་རོགས་བྱེད་ཡ་དེ་རིང་དེ། ཨ་ཅག་ཨན་ཅི་རོགས་བྱེད་སྔོན་མ་ང་ཚོ་དེ་སྐོར། ཨ་ནི་ཡ། ཚང་མ་ལོག་གི་ཚབ་ཞུ་ནས་ཨ་ཅག་ཨན་ཅི་ལ་ཕྱག་ཤུགས་ཆེན་པོ་བརྡབ་བྱས། ཨ་ཅག་ཨན་ཅི་ལ་ཐུགས་རྗེ་གནང་། ཨ་ཅག་ཨན་ཅི་ལ་བཀའ་དྲིན་ཆེ། ཨ་ནི་འདི་ཚོ་ལ་ཟེར་མ་ལྷག་སོང་། ང་ཚོ་ད་བཱས་ཀྱི་གོ་སྒྲིག་ཞུ་མཁན་ཚོགས་གཙོ། བཱས་ནམ་བར་དང་པོ་གཉིས་པ་གསུམ་པ་ཚོགས་གཙོ་ཕེབས་དང་ཚོགས་གཙོ། བཱས་ནམ་བར་དང་པོ་གི་ཚོགས་གཙོ་མེད་ན་ཚོགས་གཙོ་གི་རྗེས་ལ། བཱས་ནམ་བར་དང་པོ་གི་ཚོགས་གཙོ། ཡོད་པའི་གོ་སྒྲིག་ཞིག་ད་ནི་ཁྱེད་རང་ཡིན་པ་གཅིག་བཱས་ནམ་བར་གཉིས་པ་རོ། གསུམ་པ་རོ་ཡ། གསུམ་པ་གི་དེ་མཇལ་དར་ཅིག་ཡོད། ད་ལྟ་འདི་རྗེས་ལ་ང་ཚོ་ཞལ་ལག་ཡིན། ཞལ་ལག་རྗེས་ལ་ང་ཚོ་ད་ལྟ་འདི་མ་བཱས་ཀྱི་ཐོག་ལ་ཡ་ད་ལྟ་ང་ཚོ་ཚོགས་འདུ་ད་ག་ས་སེ་ར་མ་བྱེད་ད་བྱེད་བཞིན་པ་ཡིན་རོ། འདི་བྱས་ནས་ད་ལྟ་གཙང་མ་ཏིས་ཞུ་རོགས་ཞུས་ཚུལ་ཞུ་བ་པོ་ཏོ་ཕའི་ནལ་བྱས་ཡིན། ཐུགས་རྗེ་གནང་། ཁོ་རང་ལ་ཨ་ནི་དུས་དང་བླངས་གནང་བ་འདི་ལ་ཐུགས་རྗེ་གནང་། དེ་དེ་བཱས་ནམ་བར་ད་བཱས་ནམ་བར་གསུམ་པ་ད་ལྟ་དེ། དེ། གསུམ་པ་དེ་ཁོ་རང་ལ་འབྲེལ་བ་གནང་རོགས་བྱེད་རོགས། ཨ་ནི་བཱས་ནམ་བར་གཉིས་པ་དང་དང་པོ་དེ་སུ་ཡིན་ན་འོ་དེ་ཕེབས་དང་། དེ། གཉིས་པ་གཅིག་ཕེབས་དང་། བཱས་ནམ་བར་གཉིས་པ་གི་དང་བླངས། གོ་སྒྲིག་བྱེད་མཁན། ཨོ་བཱས་ནམ་བར་1་ཕེབས་དང་བཱས་ནམ་བར་1། འདི་ད་ལྟ་དེ་བཱས་ནམ་བར་དང་པོ་དེ་རིང་ང་ཚོ་ཕར་ཕེབས་ཀྱི་འདུག་དང་བླངས་བྱས་བྱས་ཨ་ནི་འདུག་རྒྱབ་སྐྱོར་གནང་བྱས་ཁོང་འདུག་དང་བླངས་གནང་རེད། འདི་ལ་ཡང་ཕྱག་བརྡབ་རོགས་བྱེད། དེ་ཨ་ནི་ད་བཱས་ནམ་བར་གཉིས་པ་སླེབས་མ་སོང་། བཱས་ནམ་བར་གཉིས་པ་འདི་སུ་རེད། གཉིས་པ་ཕེབས་དང་། འདི་ཕྱག་བརྡབ་རོགས་བྱེད། སྤྱིར་བཏང་ནས་ད་ང་ཚོ་ལས་ཁུངས་ཅིག་ཚོགས་འདུ་ཙམ་པ་ལ་དངོས་གནས་ཀྱི་ད་ཁ་ལོ་དང་བླངས་དགོས་འདུག་བ། སོ་སོ་དེ་ཁོ་རང་ཚོའི་བྲིས་ཡས་དང་གང་ཅིའི་ཐོག་ལ་ཡང་དང་བླངས་འདུག་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལོ་ཕྱག་བརྡབ་རོགས་བྱེད། ཨ་ནི་ད་ལྟ་དེ་ང་ཚོ་ལྷ་མོ་རྒྱལ་ལགས། ལྷ་མོ་རྒྱལ་ལགས། ཨ་ནི་རྒན་ལགས་ལ་སྐུ་མཁྱེན་འདུག་ད་དེ་རིང་ང་ཚོ་སྐོར་ར་ཚོགས་པའི་གི་རྟེན་འབྲེལ་ལ་ཆེད་དུ་ལ་ཡ་ཨ་ནི་རྒན་ལགས་ཁོ་རང་འདུག་བསྐྱོན་བྱས་ཨ་ནི་རྣམ་ཐར་ལྷ་མོ་གི་ཐོག་ལ་འདུག་བྱས་ཡ་འདུག་ཞུ་ཡ་ཡིན་རོ། འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། རྒན་ལགས་ལ་ཡ་མཇལ་དར་ཅིག་རྒན་ལགས། ལམ་ཆོས། ཨོ་ཚང་མ་ལོ་ད་ཡང་ང་དེ་དང་བླངས་ཞབས་ཞུ་བ་བརྒྱུད་བྱས་རོགས་ཡང་སྐད་ཆ་གཅིག་གཉིས་བཤད་རོགས་བྱེད་ས། ད་ལྟ་དེ་དང་བླངས་ཞབས་ཞུ་བ་ཚང་མ་ལ་ཡ་མཇལ་དར་སྒྲོན་ཐུགས་རྗེ་ཆེ་ཚང་མ་ཞུས་ཚར་སོང་རོགས། ད་ངས་སྔོན་ལ་ལབ་པ་ནང་བཞིན་རེད། སྐོར་ར་ཚོགས་པ་འདི་ཚོགས་གཙོ་ཡིན་པ་ཡིན་ནའི་གཞན་དབང་སྟབས་བསྟུན་བྱས་འགྲོ་ཡ་གལ་ཆེན་པོ་རེད་ལབ་སོང་བ། ད་དེ་ཚོགས་གཙོ་ལ་མཇལ་དར་སྒྲོན་མཁན་བྱུང་མ་སོང་བ། སྤྱིར་བཏང་ཚོགས་པ་ག་རེ་ཡིན་ནའི་གི་རེད་བ། ད་ཚོགས་གཞོན་ཡིན་ནའི་རེད་བ། རིམ་པ་བྱས་བྱས་ཚོགས་གཙོ་ལ་སྔོན་ལ་ཐུགས་རྗེ་ལེགས་འབུལ་བྱེད་ཀྱི་རེད་བ། འདི་ཡིན་དུས་ནི་ཚོགས་གཙོ་བློ་བཟང་ལགས་ཁོ་རང་ཡིན་ན་རེད། སེམས་ཤུགས་ལྡན་པ་རེད་བ། མི་སྐོར་ར་ཚོགས་པ་ལ་ག་དུས་ཡིན་ནའི་དུས་ཚོད་བཏོན་བྱས་རེད་བ། ནང་མི་ཕར་བཞག་དུས་ཚོད་བཏོན་བྱས་རེད་བ། ག་པར་ཕེབས་དགོས་ཡིན་ན་ཆར་པ་ཡིན་ན་ག་པར་ཡིན་ན་རེད་བ། ཁོ་རང་འགྲོ་ཤག་ཤག་རེད། ཁ་སང་ཡིན་ནའི་ཁྱེད་ཚོ་པར་འདི་འདྲའི་གཟིགས་ཡོད་རྒྱུ་རེད། སྐོར་ར་ཚོགས་པ་ནང་རེད་བ། འབྲས་ཀི་ལོ་25་བརྒལ་བ་འཁྱེར་བྱས་ཆར་པ་འདི་དཀྱིལ་ལ་འབྲས་འཁྱེར་འགྲོ་གི་འདུག་འདི་འདྲའི་ཉི་མ་གཅིག་མ་རེད་ད། པར་ནང་མཐོང་བ་ཉི་མ་གཅིག་རེད་བ། འདི་ནང་བཞིན་གྱི་ཉི་མ་རྟག་རྐྱང་འགྲོ་བ་རེད་ད། 2019་ནས་སྐོར་ར་ཚོགས་པ་འགོ་བཙུགས་ནས་ཕྱིན་ནི་རེད་བ། ཨ་ནི་ད་ལྟ་བར་དུ་བློ་བཟང་ལགས་རང་ཚོགས་གཙོ་གནང་བསྡད་རེད་བ། དཀྱིལ་མ་ལ་འོས་བསྡུ་འདི་འདྲའི་ཅིག་བྱུང་རེད་རེད་བ། 2021 22་ཅིག་ལ་ཡང་བསྐྱར་བློ་བཟང་ལགས་རང་འཇགས་འོས་བསྡུ་ཐོབ་རེད། ཨ་ནི་ད་ལྟ་ཆ་ལ་ང་ཚོ་གི་ད་ག་ལབ་དགོས་རེད། དང་བླངས་ཞབས་ཞུ་པ་རེད། མི་མང་ཚང་མ་གི་རེད་བ། ད་ངས་ཚབ་བྱས་ན་འགྲིག་གི་རེད་བསམ་གི་འདུག་ཨ་ནི་བློ་བཟང་ལགས་ལ་ཡང་ནི་ཐུགས་རྗེ་ཆེ་གི་མཇལ་དར་ཞིག་སྒྲོན་ཡ་ཡིན། ཚང་མ་ལོ་ལག་པ་ཤུགས་ཆེ་བརྡབ་རོགས་གནང་། ཧ་ལོ། ཨ་ནི་ད་དེ་རིང་ང་ཚོ་འདི་ཞལ་ལག་དངོས་གནས་དྲང་གནས་ཀྱི་རབ་ད་དཔེ་ཧང་སང་ཡང་གྲ་རྒྱས་པོ་ཞུ་བཟོས་གནང་ཤག་ཨ་ནི་དེ་ཧང་རང་གི་ཞལ་ལག་ལ་དངོས་གནས་དེ་རིང་བཟོ་མཁན་དང་བླངས་པ་ཚང་མ་ལོ་ལ་ཨ་ནི་དེ་རིང་ཉིན་མོ་འདི་ལ་ང་ཚོ་འདི་ད་ཞལ་ལག་ཟ་ཡ་འདི་ལ་ཁོ་རང་ཚོ་གི་བཀའ་དྲིན་དང་པོ་ང་ཚོ་ཆར་པ་དཀྱིལ་ལ་དཔེ་མི་སྲིད་ཀྱི་དཀའ་ལས་ཞུ་སྐྱོན་ཡོད་རེད། ཁོ་རང་ཚོ་ཚང་མ་གི་དང་བླངས་དངོས་གནས་དྲང་གནས་ཀྱི་གནང་བ་འདི་ལ་ཡ་ཨ་ནི་ཞལ་ལག་བཟོ་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཕྱག་བརྡབ་རོགས་བྱེད། ཞལ་ལག་བཟོ་མཁན་ཚང་མ་དེ་ཕེབས་རོགས་བྱེད། ད་ད་ལྟ་མ་བྱན་ལགས། མ་བྱན་ལགས། མ་བྱན། མ་བྱན་ལགས་ཕེབས་དང་། ད་མ་བྱན་ལགས། ཨ་ནི་མ་ཇེ་ལགས་ལ་དེ་ཨ་ནི་ད་ལྟ་ཁོ་རང་འབྲུག་ནས་ཕེབས་རེད། ཨ་ནི་དེ་རིང་གི་ཁ་ལག་དེ་འབྲུག་ནང་ད་ཅི་ཡོད་རོ། ཚང་མ་བྲོ་བ་དེ་དཔེ་ཧང་སང་ཡིན་བཟོས་ཤག་ཐུགས་རྗེ་གནང་། ད་ལྟ་དཔེ་ད་མ་ཇེ་ལགས། ཚང་མ་ལོ་ཕྱག་ལྟ་བུ་ཞིག་དང་། ད་ནང་བཞིན་དེ་ཕེབས་དང་། དེ་གཉིས་པ་ང་རང་ཚོ་དེ་བཀྲ་ཤིས་ལགས། ཕེབས་དང་ཕེབས་དང་། ཨ་ནི་དེ་ཚོ་ཞིམ་པོ་ཕྱག་ལྟ་བུ་ཞིག་ཁོ་རང་ནང་ན་དེ་ཞལ་ལག་གི་དང་བླངས་པ། ཁོ་རང་ཚོ་མེད་ན་དེ་རིང་ང་ཚོ་ཚོགས་དེ་སྐྱིད་སྐྱིད་དེ་ཐོབ་ཆ་ཐུབ་གོ་མ་རེད། ཁོ་རང་ཚོ་དུས་དཀའ་ལས་རྒྱག་བྱས། ཞལ་ལག་དེ་ཚོ་དེ་རིང་ཞོགས་ཀས་ནས་མདང་དགོང་དགོང་དག་ནས་མཚན་མཚན་ལ་ཐུགས་རྗེ་གནང་། ཁོ་ཚོ་གོ། ཁོ་ཚོ་གོ། བུ་མོ་དེ་ཚོ་གོ། ཁོ་ཚོ། དེ་ཕེ་ལི་ཕ་ཡོད་རྒྱུ་དེ་ཚོ་དེ་ཕེབས་རོགས་བྱེད་དང་། དེ་རིང་གི་དེ་ཐབ་ཚང་ནང་ཕྱག་ལས་གནང་མཁན་ཚང་མ་དེ་ཕེབས་དང་། སྐར་མ་གཅིག་དེ་ལ་མོ་ལ་དེ་བྱས་དེ་ན་དེ་ཕེབས་དང་། ཕེབས་གང་ཞུ་ཤག་དེ་ཕེབས་དང་། ཕེབས་ཕེབས་དེ། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ང་ཚོ་ཡང་སྐོར་ར་ཚོགས་པའི་ད་ཇི་ལྟར་ནི་ད་ང་ཚོ་འོས་ཤོག་སུ་འགྲོ་ཐོབ་པ་ཡིན་ནའི་གི་གཙོ་བོ་དེ་ང་ཚོ་ཕར་ཚུར་རོགས་པ་བྱས་དང་ལམ་སྟོན་བྱས་དང་གཅིག་ང་ཚོ་ག་དུས་ནས་གཟའ་སྤེན་པ་ཉི་མ་ལ་ཡང་ཡིག་ཚང་འདི་ལ་བཞུགས་ཡོད་རེད། རྣམ་པ་ཚོ་ངོས་ནས་ཡང་ཇི་ལྟར་ནི་གཅིག་ག་ལ་བ་ཡི་གེ་ད་བྲིས་རོགས་དང་གང་ཅིའི་ཐོག་ནས་སོ་སོ་ལ་ཡོད་པ་ཡིན་ན་སོ་སོ་མི་ཚེ་ནང་ལ་ཟླ་བ་གཅིག་སྐོར་ར་ཚོགས་པ་ལ་དང་བླངས་བྱེད་ཡོད་ན་འབྲེལ་བ་གནང་རོགས་བྱེད་ཞུ་ཡིན། ད་ལྟ་ཆ་བཞག་ན་ད་ལམ་ང་ཚོ་ཡོད་དེ་ཡོད་རེད། ཡིན་ནའི་གི་ད་ཁོ་རང་ཚོ་ཁ་ཤས་དགོངས་སེལ་ཕུལ་འོ་ར། དེ་ནས་ཡིན་ཙང་ཡང་མཚམས་མཚམས་ཤོག་གུ་རོགས་པ་དང་གང་ཅིའི་ཐོག་ལ་ག་རེ་ཡིན་ནའི་བས་དེ་ནས་སོ་སོ་གི་ཐོག་ནས་སེམས་ཤུགས་ཀྱི་ཆེད་དུ་ཡང་ཉི་མ་གཅིག་ཕེབས་ཡོད་ན་དེའི་ཕན་ཐོགས་ཆེན་པོ་ཞིག་ཡོང་ས་རེད། ཐུགས་རྗེ་གནང་། དེ་ད་ལྟ་ད་ང་ཚོ་དེ་ཞལ་ལག་བཟོ་ཡས་ཀྱི་རེད། ཡ། ཇི་ལྟར། ཚང་མ་ལོ་ཕྱག་བརྡབ་རོགས་བྱེད། དེ་ལ་མོ་ལ་འདུག་དེ་ད་ལ་གནང་བ་དེ་ལ་ཨ་ནི་དེ་རིང་གི་སྐོར་ར་ཚོགས་པའི་གི་ལས་འགུལ་འདི་ལ་འདུག་ཞལ་ལག་གི་ཐོག་ལ་འདུག་རོགས་པ་གོམ་ལ་འདི་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་ང་ཚོ་ད་འདུག་ཞལ་ལག་འདུག་བཏང་ཡིན། འདི་རྗེས་ལ་ད་ལྟ་ད་གཙོ་བོ་འདི་དེ་རིང་འདི་ཞལ་ལག་འདི་ང་ཚོ་སྐོར་ར་ཚོགས་པའི་ངོས་ནས་ད་འདུག་ཚང་མ་ལ། ཨོ་དེ་ད་སོ་སོ། འདུག་སེ་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་ཞལ་ལག་སྤྲོ་བོ་ཡོང་བ་དང་། ཨ་ནི་འདི་རྗེས་ལ་ང་ཚོ་གཞས་དང་ཏམ་བུ་ལ་འདི་བཙལ་ཡིན། ཞབས་བྲོ་རྒྱག་ཡིན། ཚང་མ་ལ་ད་འདི་ཞུ་རོགས་བྱེད་རོགས། འདི་རྗེས་ལ་ང་ཚོ་བཱས་ཀྱི་ཐོག་ལ་བཱས་སེ་ཤ་ཞིག་བྱེད། འདི་རྗེས་ལ་ང་ཚོ་འདི་ཞུ་བ་ནང་ལོགས་ལ་ཚ་བ་བྱས་ཡིན། བཱས་ཀྱི་ཡོད། འདི་རྗེས་ལ་ང་ཚོ་ཞབས་བྲོ་འཁྲབ་ཡ་ཏམ་བུ་ལ་བཙལ་ག་རེ་བྱས་ན་གོ་འདི་འགྲོ་ཡ་བྱེད། འདུག་སེ། ཨོ་དེ་ལ་ཐུགས་རྗེ་གནང་། ཨ་ནི་དེ་ཁ་བཏགས་དཀར་པོ་ཚོགས་གཙོ། ཨ་ནི་མེ་ཌམ་ཧེ་ལེན་མཆོག་ལ་ཕྱག་བརྡབ་རོགས་བྱེད། ཚང་མ་ཧྥ་རན་སི་ནང་བཞུགས་མཁན། མེ་ཌམ་དེ། ཚང་མ་བཀྲ་ཤིས་བདེ་ལེགས། Voilà, Kata Karpo existe depuis 7, 8 ans maintenant. Voilà. Et on On essaie d'avoir une action de partage en fait avec les Français pour faire connaître notre culture et que vous soyez, vous sentez mieux en France. Voilà, on organise des cours de français en ligne et des cours de français en présentiel avec Brigitte, notre prof. འདི་འོས་ཤོག་བླུག་རྒྱུ་དེ་ད་ལྟ་གྲངས་ཀ་རྩིས་ཡིན་པ། ཨ་ནི་གྲངས་ཀ་དེ་ད་ལྟ་109་བླུགས་ཤག་ཨ་ནི་109་ནང་ནས་ནི་མང་ཤོས་དེ་ཨ་ནི་བློ་བཟང་ལགས་རེད། ད་ལྟ་ང་ཚོ་སྐོར་ར་ཚོགས་པ་གི་ཚོགས་གཙོ་བློ་བཟང་ལགས་རེད། གཉིས་པ་དེ་སུ་ཡིན་ན་པ་སངས་ལགས་རེད། ཨ་ནི་ཁོ་ཚོ་ང་ཚོ་མེ་ཌམ་ལ་ཡིན་ས་རེད། གསུམ་པ་དེ་རེད་དེ་བསྟན་སྲུང་གནང་བ་རེད་ཤག་ཨ་ནི་འགྲོ་ཡང་གཅིག་འདུག་དེ་མི་དེ་ལ་ཚང་མ་ས་གཅིག་འདུག་ཁོ་རང་འོས་གྲངས་གཅིག་འདུག་འོ་དེ་འདྲ་ཅིག་རེད་ཤག་འོ་དེ་འདྲ་འོ་འོས་གྲངས། འོ་དུས་ཚོད་ཞིག་དང་འོས་གྲངས་དེ་ཁ་སང་དྲ་རྒྱ་བརྒྱུད་ལམ་ནས་དུས་ཚོད་བསྡུས་ཡོད་རེད། འགོ་བཙུགས་ནས་ད་རེས་བར་དུ་ད་རེས་མཇུག་སྡོམ་དེ་རེད། དཔེ་ཡག་པོ་རེད། ཨ་ནི་ཁོ་ཚོ་ལ་ང་ཚོས་བསྐྱར་དུ་བཞེངས་པ་རེད། མ་འོངས་པ་ཨ་ནི་ང་ཚོ་སྐོར་ར་ཚོགས་པ་དང་ཚགས་ཚུད་པོ་ཅིག་དང་གཞུང་འབྲེལ་དང་མཐུན་པའི་ཐོག་ལ་མ་འོངས་པ་ང་ཚོ་ལས་འཆར་མང་པོ་བྱས་ཏེ་ཚང་མ་ལ་ཆོས་སྐྱོན་རོགས་གནང་ཟེར། ཐུགས་རྗེ་ཆེ། དེ་རིང་དེ་སྐོར་ར་ཚོགས་པའི་འོས་ཤོག་ལ་འོས་ཤོག་ལ་ཚོགས་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ལ་མཉམ་དུ་ལ་ཡ་ད་ང་རང་ཐོག་ནས་ག་རེ་ཞུ་དགོས་ཟེར་ན་སྤྱིར་བཏང་གི་ད་ཚོགས་གཙོ་གསར་པ་ཅིག་གནས་ཡ་གི་ང་རང་འདོད་པ་ཞུས་ཡོད་རེད། གང་ཡིན་ཟེར་ན་ད་ང་རང་ལོ་4་ཙམ་ཞིག་འདུག་སེ་བྱས་ཡིན། སྤྱིར་བཏང་གི་ཆ་བཞག་ན་པ་སངས་ལགས་གསུངས་པ་དང་ཞེས། ད་གང་ཅིའི་ཐོག་ནས་ནས་ཀྱི་འདི་ལུང་པ་འདི་ལ་སླེབས་ནས་ལོ་4་མི་ཞིག་འགྲོ་གི་མེད། ཨ་ནི་ད་ལྟ་འདི་ལ་ཡ་སོ་སོ་ལ་ཡ་སྐད་ཡིག་གི་ཐོག་ནས་སྦྱངས་དང་སྦྱང་བཞིན་པ་ཞིག་ཡིན། ད་ལྟ་བར་དུ་ཧབ་ཏ་གཅིག་ལ་སྒོར་མོ་70,93་འདུག་ཚོགས་པ་གི་ད་ང་ཚོ་གི་ལས་བྱེད་དེ་ཚོ་ལ་གླ་ཆ་དང་དེ་རིགས་ཁེ་པོ་བྱུང་བ་ད་ཉིན་གུང་གི་ཞལ་ལག་ཅིག་ཡོད་རེད། དེ་རིགས་ལ་ཡ་འགྲོ་སོང་སྒོར་མོ་70,80་འདུག་འདུག་བསྡོམས་པ་ཡིན་ན་ལོ་གཅིག་ལ་སྒོར་མོ་3000་ཙམ་འགྲོ་གི་འདུག་ཚོགས་པ་ལ་བསམ་བློ་བཏང་བ་ཡིན་ན་སྒོར་མོ་1400་ཙམ་ཞིག་འདུག་ར། ད་ཡིན་ནའི་འདི་རིགས་ཅིག་ངས་འགྲོ་གི་རེད་བསམ་ནས་ད་མ་འོངས་པ་ལ་ཡ་ག་ལེ་ག་ལེ་བྱས་ནས་ར། དེ་རིགས་ཅིག་ནས་ད་ང་ཚོ་ད་རིང་ད་དེ་འཛོམས་དགོས་ཡ་གཅིག་དེ་རེད། ཨ་ནི་དེ་རྩེད་མོ་རྩེ་ཡ་དང་ད་ག་ནང་བཞིན་གྱི་དེ་ལ་ཞལ་འདེབས་ཕུལ་ཡ་དང་ཡོད་ལས་འགུལ་རྩོམ་བཞིན་རེད། འདིར་ཚང་མ་ལ་རྣམ་པ་ཚང་མ་གིས་སོ་སོ་གི་ཐོག་ནས་མང་ཉུང་གི་ཐོག་ནས་མཉམ་ཞུགས་གནང་རོགས་གྱིས། འདི་ག་རེ་བྱུང་བ་ཡིན་ན་འདི་མ་འོངས་པ་ལ་དང་བླངས་པ་ཚོ་ལ་ཁོ་རང་ཚོ་གི་ད་ཅིག་སེམས་ཤུགས་ཀྱི་དོན་དུ་ལས་ཀ་གང་ཅི་གཉིས་ཕན་གྱི་ལམ་ཁ་ཅིག་མེད་པ་ཡིན་ན་ང་ཚོ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ར། དེ་གཉིས་ཕན་གྱི་ལམ་ཁ་འདི་བཟོས་ན་མི་མང་གིས་འདི་ཐོག་ལ་ཡང་བསམ་བློ་ད་ལྟ་བར་དུ་ཧང་སང་ཡང་དགོངས་པ་བཞེས་སོང་། ཧང་སང་ཡང་རེད། འདི་ཚོགས་པ་འདི་ནང་ལ་འགོ་བཙུགས་དུས་ཙམ་པ་ལ་མི་25་ནས་འགོ་བཙུགས་རེད། དེ་རིང་འདི་ལ་མི་1025་ཡོད་རེད། འདི་ཡོད་དགོས་རྒྱུ་མཚན་འདི་ག་རེ་ལབ་ན་ང་རང་ཚོ་དང་བླངས་བྱེད་མཁན་མི་དེ་ཚོ་གིས་དངོས་གནས་དྲང་གནས་ཀྱི་སོ་སོ་གི་སེམས་གཏིང་ནས་དང་བླངས་བྱེད་འོ་ར། འདི་བཀའ་དྲིན་གྱིས་ཚང་མ་ལ་འདུག་དེ་རིང་ང་ཚོ་འདིར་འཛོམས་ཡས་དེ་དེ་རིང་དུས་ཆགས་རེད་ར། དེ་རིང་འཛོམས་པ་ལ་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་ད་ད་ལྟ་ནང་བཞིན་སློབ་སྦྱོང་ཡོད་མཁན་དང་དང་བླངས་བྱེད་མཁན་མང་རུ་འགྲོ་ཡས་དེ་ང་རང་ཚོ་མི་མང་རང་གིས་འགན་བཞེས་བྱས་འདུག་ཕྱིན་པ་ཡིན་ན་ཨ་ནི་འབྲུག་མང་འདི་ལ་མང་ང་ཆགས་ང་ཚོ་རེ་བ་དང་སྨོན་ལམ་ཞུ་གི་ཡོད། དེ་རིང་འདི་ལ་ངས་སྐད་ཆ་མང་པོ་ཅིག་ཆགས་སོང་། ཨ་ནི་དེ་རིང་མི་ཞིག་ང་སྐད་ཆ་འདི་འདྲས་བཤད་ཡས་མ་མྱོང་། མི་མང་པོ་འདི་འདྲས་ཞིག་གི་ལ་དེ་རིང་ཐེངས་མ་དང་པོ་འགྲོ་བཞིན་ཡིན། ཨ་ནི་འདི་འཛོམས་པ་ལ་ཡ་ཨ་ནི་ཚང་མ་ལོག་གིས་ད་ལྟ་བར་དུ་རྒྱབ་སྐྱོར་གནང་སོང་། ཨ་ནི་ང་རང་ཐོག་ནས་ད་ལྟ་ལོ་3-4་ནང་ལ་ལས་འགུལ་མང་པོ་ཞིག་འགྲོ་ཡོད་ཀྱི་རེད། འཐུས་ཤོར་མང་པོ་ཞིག་འགྲོ་ཡོད་ཀྱི་རེད། དངོས་གནས་འགྲོ་ཡོད་རེད་བསམ་གྱི་འདུག་ད་ནང་བཞིན་གྱི་ཚང་མ་ལ་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཨ་ནི་ཚང་མ་གིས་དངོས་གནས་ང་རང་ཚོ་ད་ལུང་པ་འདི་འདྲ་ཞིག་ལ་སླེབས་དུས་ཙམ་པ་ལ་གོ་སྐབས་ཡག་ཤོས་དེ་ག་རེ་ལབ་ན་སོ་སོ་ལ་ཡོད་པའི་ཡོན་ཏན་དེ་རེད་དོ། དེ་ཕར་སྤྲད་ཐུབ་ན་སོ་སོ་མི་རིགས་ལ་ད་འདི་ལས་ལྷག་ང་རང་ཚོ་སྦྱིན་པ་བཏང་ཡ་ཡིན་ན་རེད། ཆོས་བྱེད་ཡ་ཡིན་ན་འདི་ལྷག་འགྲོ་ཡ་མི་འདུག་དེ་ནས་ཚང་མ་གིས་ད་སེམས་ཤུགས་སྐྱེད་བྱེད་རོགས། ད་ལྟ་བར་དུ་ལག་ལེན་ཕྱག་ལས་གནང་དེ་ངའི་སྐོར་ར་ཚོགས་པ་ནང་ལ་མི་30-40་བྱུང་ཡོད་རེད། ཚང་མ་ལོག་གིས་རིམ་པ་ཁ་ལོ་ད་ སེམས་ཤུགས་ཁོ་རང་བྱས་ནས་རོ་འདུག་སེ་ད་སྐོར་ར་ཚོགས་པ་དེ་ཡང་འདི་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་ད་ག་ནང་བཞིན་གྱི་མུ་མཐུད་ནས་ཚང་མ་གིས་ནང་ཁ་ཅིག་རྒྱབ་སྐྱོར་གནང་རོགས་གྱིས། དེ་བཞིན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། རྣམ་པ་ཚོའི་ངོས་ནས་ཡང་སྐོར་ར་ཚོགས་པ་ལ་ཞལ་འདེབས་དེ་འདྲ་ཡོད་ན་ནི་ང་ཚོ་དགེ་རྒན་རྣམ་པ་ཚོ་ལ་ཕུལ་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ང་ཚོ་དེ་བུ་ཟིག་གི་ད་ལྟ་བཞི་པ་དེ་སྒང་ལ་ཡ་ཨ་ཅག་ཚེ་དབང་ལགས་ནང་མི་དྲུག་ལྟ་བུ་དེ་དེ་ཕེབས་ཆོག་ཅིག་ཕེབས་རོགས་གནང་ར། ང་ཚོ་དེ་ལྟ་དཔེ་ཆ་བསྡུ་ཡ་ཡིན་ཟེར་ཁོ་ཚོ། འོ་དུ་ཞུ་ཡ་ཡིན། ཨ་ནི་འདི་དང་ད་རིང་དེ་མང་པོ་ཅིག་ཕེབས་འདུག་ག་ས་ད་ང་ཚོ་གཟའ་ཉི་མ་ལ་ཡ་དེ་དགེ་རྒན་རྣམ་པ་བཞིའི་ངོས་ནས་ཡ་མ་འོངས་སོན་རྩ་དེ་ཚོ་ལ་བོད་ཡིག་དེ་ཚོ་བསླབ་ཁྲིད་བྱེད་ཀྱི་ཡོད། ཡིན་ན་མཚམས་མཚམས་ཕྲུ་གུ་དང་དགེ་རྒན་གཉིས་དགེ་རྒན་མང་པོས་དེ་འདྲའི་གནས་སྟངས་མང་པོ་ཡོང་གི་འདུག་དེ་འདྲ་ཡོང་དུས་ཨ་ནི་ཕ་མ་ཚོ་ཚོས་ཚང་མ་བཏང་དགོས་ཡ་དེ་སོ་སོ་གི་དམིགས་ཡུལ་བརྗོད་ཀྱི་རེད་བ། དམིགས་ཡུལ་ཡོད་སོང་ཙང་ཨ་ནི་ང་ཚོ་དེ་དགེ་རྒན་གང་ག་དང་བླངས་རེད། ཨ་ནི་ཡིན་གཅིག་མིན་གཉིས་ཨ་ནི་ཚང་མ་གི་སོ་སོ་གི་གལ་ཆེ་དོན་ཆེ་ཅིག་བརྩིས་ཟེར། ཨ་ནི་བོད་ཡིག་དེ་སྦྱང་དགོས་པ་དེ་གོང་ས་མཆོག་གི་བཀའ་ཆགས་དེ་ང་ཚོ་ཅིག་བོད་རིགས་གཙོ་བོ་གྱུར་པའི་ཧི་མ་ལ་ཡ་རི་རྒྱུད་རེད། ཆོས་བརྒྱུད་གཅིག་པ་ཚང་མ་གི་ཨ་ནི་ང་ཚོ་སངས་རྒྱས་བསྟན་པ་གནས་མ་གནས་ཟེར་ཡ་དེ་བོད་ཡིག་རག་རེད། བོད་ཡིག་ཡག་པོ་བྱས་ན་སངས་རྒྱས་བསྟན་པ་འཛིན་སྐྱོང་བེད་སྤྱོད་བྱེད་ཐུབ་དགོས། དེ་འདྲས་ད་རྣམ་པ་ཚོ་དེ་འདྲས་ཅིག་ཐུགས་ལ་བཞག་སྟེ་ཨ་ནི་སློབ་ཕྲུག་རྣམ་པ་ཚོ་དུས་སུ་གཟའ་ཉི་མ་ལ་ཡ་དུས་སུ་བོད་ཡིག་སྦྱང་ག་བཏང་གནང་གི་ཡོད་ཀྱི་རེད། ཨ་ནི་ངེས་པར་དུ་ཚང་མ་གི་ཏག་ཏག་ཅིག་དུས་ཚོད་ཏག་ཏག་ཅིག་ངེས་པར་དུ་བཏང་ཐུབ་པ་དེ་གནང་རོགས་ཞུ་བ། ཐུགས་རྗེ་ཆེ། ད་ཅི་ཁྱོད་རང་མི་འདུག་ལབ་རོགས་ད།